ད་རེས་ང་ཚོས་གྲྭ་མང་ཡ། ཨ་ནི་ང་ཚོའི་མོན་ཡུལ་གྱི་ད་དྭགས་པོ་མཚོ་རྒྱལ་ཟེར་བ་དང་སྤང་རྒྱན་གདན་དྲུག་ལ་འོག་ཡུལ་གསུམ་ཧྲི་ལ་སྒང་གསུམ། ཨ་ནི་གྲྭ་སྣང་མཚོ་བཞི་རུ་སྣང་གྲྭ་སྣང་མཚོ་དྲུག་རུ་སྣང་མཚོ་བཞི་ཟེར་དེ་འདྲ་གི་ད་མིང་སྣ་ཚོགས་ཅིག་ཡོད། དེ་ཡོད་པའི་གི་ནང་ལ་ད་དྭགས་པོ་མཚོ་རྒྱལ་གྱི་ནང་ལོགས་ཀྱི་ནོར་ལྷ་སྒྲོལ་མ་ལྷ་ཁང་ནི་ང་ཚོའི་དགོན་པའི་ངོས་ནས་ལོ་ལྟར་ད་མང་ཚོགས་ཀྱི་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཅིག་སྟོན་ཁའི་གི་དུས་ཚོད་ལ་ཡ་ཅིག་ད་སྟོན་ཐོག་དེ་ཚོ་ཨ་ནི་ཅིག་ང་ཚོ་འདི་གྲྭ་མང་ཡ་སྒྲོལ་མ་ལྷ་ཁང་ཕེབས་འགྲོ་ཡོད། ད་སྒྲོལ་མ་ལྷ་ཁང་ཟེར་བ་དེ་ག་བ་ཡོད་རེད་ཟེར། ང་ཚོ་མོན་ཡུལ་ནང་ལོགས་ནང་དྭགས་པོ་མཚོ་རྒྱལ། སྤང་རྒྱན་གདན་དྲུག་ཧྲི་ལ་སྒང་གསུམ་ལ་འོག་ཡུལ་གསུམ། གྲྭ་སྣང་མཚོ་དྲུག་རུ་སྣང་མཚོ་བཞི་གི་ནང་ལོགས་ནང་ནས་དྭགས་པོ་མཚོ་རྒྱལ་ཟེར་ནས་ཡོད་རེད། ད་སྔ་མ་ནས་དྭགས་པོ་མཚོ་རྒྱལ་གྱི་ཡུལ་མི་དེ་ཚོས་ད་ག་རེ་ལབ་དགོས་ཀྱི། ད་སྒྲོལ་མ་གི་ས་ཡ་གི་དུས་སུ་བྱས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན་དུ་ཇི་སྙེད་ཀྱི་འདུས་མང་གི་ལོ་ལྟར་རེ་བཞིན་ཨ་ནི་ང་ཚོ་སྒྲོལ་མ་ལྷ་ཁང་འགྲོ་ནས་ཨ་ནི་སྒྲོལ་མ་འབུམ་གཅིག་གཅིག་གཅིག་དུས་སུ་བྱས་ནས་བསགས་ཡོད་རེད། ད་ལྟའི་ས་ཡ་དེ་ཀྱི་ད་ང་ཚོ་ད་དགོན་པ་དང་ཡུལ་མི་དང་ཚང་མས་ཀྱི་ཐུན་མོང་གི་ད་ག་རེ་ལབ་དགོས་ཀྱི། ང་ཚོ་ད་རིམ་གྲོ་ཟེར་ན་མི་འདུག་ད་དེ་འདྲ་ཅིག་ཡིན་པའི་སྐད་ཆ་རེད། དེ་འདྲ་སོང་ཙང་ད་དེ་ཡར་འགྲོ་རོགས་བྱས་འདུག་ཡ། དེ་གི་ངས་བརྙན་དེ་རྣམ་པ་ཚོར་ཐུང་ཐུང་ཅིག་ལེན་དགོས་བསམ་སོང་། ད་འགྲོ་འགྲོ་བྱས་འདུག་ཡོད་ར། ལུང་རྟོགས། ཨ་ལུང་རྟོགས། དུག་ལོག་ཏོག་ཙམ་གྱོན་དགོས་ར། ཏོག་ཙམ། ཡ། ཏོག་ཙམ་ང་ཚོ་ད་དེ་བྱས་འདུག་ཡོད་ར་ཞོག་གཅིག་གཉིས་གསུམ་བཞི་ལྔ་དྲུག་ང་ཚོ་ད་དེ་བྱས་འདུག་ཡོད་ར་ད། ཨོའེ་སྐུ་ངོ། ཁྱེད་རང་ག་པར་ཕེབས་ཡ་ཡིན་ད་རེས། སྒྲོལ་མ་ལྷ་ཁང་འགྲོ་ཡ་ར། ག་རེ་བྱེད་ས་འགྲོ་ཡ་ཡིན། སྒྲོལ་མ་ས་ཡ་འགྲོ་ཡིན། སྒྲོལ་མ་ས་ཡ། ད་ངས་ཕེབས་མྱོང་ཡོད་པས། ཡོད་རེད། ད་ངས་ཕེབས་ཚར་ར། དེ་ནས་སྒྲོལ་མ་ཡག་པོ་བསགས་ཐུབ་ཀྱི་ཡོད། ཡ། སྒྲོལ་མ་ཡག་པོ་བསགས་ཐུབ་ཀྱི་ཡོད། ཐུབ་ཀྱི་ཡོད། ཡ་ཕེབས་གོ་ཡ། ཨོ་ཧེ་ད། སྐུ་ཁམས་བཟང་། དེ་ནས་ད་རེས་ང་དགའ་སྟོན་ཚོགས་པ་ཡིན་ད། རྣམ་པ་ཚོ་དགའ་སྟོན་ཚོགས་པ་ཡིན། རྣམ་པ་ཚོ་ངས་ག་རེ་དགའ་སྟོན་ཚོགས་ཡིན་རྣམ་པ་ཚོ་ཧ་གོ་གི་མ་རེད་བསམ་འདུག་ང་ད་རེས་སེམས་པ་ཞེ་དྲག་དགའ་པོ་འདུག་སེམས་པ་དཔེ་སྐྱིད་པོ་འདུག་དེ་འདྲ་སོང་ཙང་ད་རེས་ང་གྲྭ་པ་གྲྭ་ཆུང་ཅིག་ངོས་ནས། ད་རེས་ངས་དགའ་སྟོན་ཆུང་ཆུང་ཅིག་ཚོགས་པ་ཡིན། ཞེ་པོ་བྱས་ཟེར་མཁན་ཡོད་མ་རེད། ང་ག་རེ་ཟེར་ན་གྲྭ་པ་གྲྭ་ཆུང་ཅིག་རེད། དེ་འདྲ་སོང་ཙང་ཨ་ནི་ཁ་རྩང་ཨ་རིའི་སྲིད་འཛིན་ཨ་ནི་ཁྲོ་རྒྱལ་ཡོད་ཐུབ་པ་ར། དེའི་ཐོག་ནས་ང་སེམས་པ་ཞེ་དྲག་དགའ་བོ་བྱུང་། ཧ་ལས་དགའ་བོ་བྱུང་། དེ་འདྲ་སོང་ཙང་དེ་ནི་ངས་ད་རེས་དགའ་སྟོན་ཅིག་ཚོགས་པ་ཡིན་པ། དགའ་སྟོན་ག་རེ་ཚོགས་པ་ཡིན་ཟེར་བ་ཡིན་ན། ད་ང་དཔེ་རྩ་བ་ཆེན་པོ་དང་རིན་ཐང་ཆེན་པོ་བརྩི་བྱ་འཇོག་གི་ད་ང་ནི་ཤིང་ཏོག་ཅིག་ཡོད། དེ་མར་བཀོག་ནས་ཨ་ནི་ད་རེས་ང་དེ་ཟ་ནས་སྐྱིད་པོ་བཏང་ཡིན་ཟེར་ཞུ་བ་ཡིན། ཤིང་ཕུག་ཆུང་ཆུང་འདི་ནང་ད་ཀུ་ཤུ་ཁ་ཤས་བཏགས་རེད་ཁ་སང་། ད་ད་ནི་འདི་གསུམ་ལྷག་སོང་། གསུམ་འདི་ངས་འདི་ད་རེས་བཀོག་ཡ་ཡིན་པ། ད་རེས་བཀོག་དགོས་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ཌོ་ནལ་ཊམ་ཡོད་ཐུབ་ར། དེ་འདྲ་སོང་ཙང་ང་རང་གི་དགའ་སྟོན་ཅིག་ཚོགས། དགའ་སྟོན་གྱི་ད་མཛད་སྒོ་ནང་ལོགས་ཀྱི་ཞལ་ཏོག་མཚན་བྱད། འོ་འདི་གསུམ་དེ་མར་བཀོག་ཡིན་པ། འདི་གསུམ་དེ་མར་བཀོག་ནས་ད་འདི་གཅིག་འདུག་ཆ་ཚང་བཀོག་ཡིན། བཞི་འདུག་བཞི་དེ་མར་བཀོག་ནས་ད་རེས་དགའ་སྟོན་གྱི་མཛད་སྒོ་གི་ཞལ་ཏོག་ཡིན་ཟེར་ཏེ། དེ་བཞི་དེ་མར་བཀོག་སོང་། སེང་གེ་དཀར་པོ་ཁྱོད་དེ་ཉིན་ག་རེ་ལབ་འདོད་ཡོད། ཌོ་ནལ་ཊམ་ཡོད་ཐུབ་ཁྱོད་དང་འབྲེལ་བ་ག་རེ་ཡོད་རེད། ཁྱོད་ག་རེ་བྱས་ནས་དགའ་སྟོན་ཚོགས་དགོས་རེད་ཟེར་གྱི་ཡོད་ར། ད་ང་དང་འབྲེལ་བ་ཡོད་དགོས་བྱུང་ལ་རེད། ད་ངས་རྡོག་རྡོག་བྱས་ན། ནང་པ་ཆོས་ཀྱི་ཁུག་ན་རྡོ་ལེབ་སྐམ་པོ་ལྷག་ཐུབ་ཡོད་མ་རེད། དེ་འདྲ་སོང་ཙང་། དེ་ཉིན་ང་ཚོ་འདིའི་ཐོག་ན། ས་ཡི་གོ་ལ་རྡོག་རྡོག་རིལ་རིལ་ཅིག་མ་གཏོགས་ཡོད་མ་རེད། ང་ཚོ་ཚང་མ་དེའི་ཐོག་འཚོ་བ་བྱེད་སྡོད་རེད། དེ། ད་ནས་མར་ཉན་ན་སང་ཉིན་ཞོགས་པ་ཡར་ནང་ཡོད་ཅེས་གང་བྱེད་བསམ་གི་སེམས་ཀྱི་ཚོར་བ་དེ་འདྲ་གི་ཅན་དུ་གྱུར་གི་དུས་ཚོད་དེ་འདྲ་ཅིག་ནང་ལོགས་སླེབས་ཚར་རེད། བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ནས་ཡིད་མ་ཆེས་ཚར་དང་བློ་སྐྱེད་མ་ཐུབ་ཚར་དང་ད་དེ་འདྲ་གི་འཛམ་བུ་གླིང་གང་ནང་གི་འཛམ་གླིང་ཚང་མ་དཀྲུགས་འདུག་གི་ཡོལ་མགོ་ང་ཚོས་རྩམ་པ་བཟོ་བ་ལ་དང་པོ་ཡོལ་ཟེར་གྱི་ངོ་གི་རུང་དེ་དཀྲུགས་ཚར་གི་ཡོལ་མགོ་ཟེར་རྡོག་རྡོག་རིལ་རིལ་ཅིག་ཡོད་རེད། འོ་དེ་ཚོ་སྤྲད་དེ་ད་ཕམ། ཌོ་ནལ་ཊམ་ཐོབ། འདུག་སེ་བྱས་འོ་དེ་དེ་ནི་ང་ག་རེ་བྱས་ཡོད་ཟེར་ལ་རྒན་དགའ་སྟོན་ཚོགས་དགོས་ད་དགོས་ལ། འོ་ན་ཌོ་ནལ་ཊམ་ཚོགས་ནས་ག་རེ་ཡོད་རེད། ཐོན་ན་ག་རེ་ཡོད་རེད་ཟེར་ལབ་མདོག་ཁ་པོ་ར། ཡིན་ན་ཌོ་ནལ་ཊམ་ཐོབ་པ་ཡིན་ན། ད་མ་འོངས་པ་མི་འདི་དང་འདི་གིས་འདི་བྱེད་ཀྱི་རེད་འདི་བྱེད་ཀྱི་མ་རེད་ཟེར་བ་དེ་ད་ང་ཚོས་བརྒྱ་ཆ་100་ལབ་ཐུབ་ཀྱི་མ་རེད། ག་རེ་ཟེར་ན་གཏན་འཁེལ་ཟེར་མཁན་ཡོད་མ་རེད། ཡིན་ནའང་ཏོག་ཙམ་ཅིག་ང་ཚོ་ཚོད་དཔག་ཐུབ་པ་ཅིག་ག་རེ་རེད་ཟེར་ན་འདས་པའི་གི་ལོ་རྒྱུས་ཀྱི་བརྒྱུད་རིམ་ལྟ་བ་ཡིན་ན་ཨ་ནི་ང་ཚོ་ཚོད་དཔག་ཐུབ་པ་རེད། ད་ཚོད་དཔག་ཐུབ་ཡ་དེ་ག་རེ་ཐུབ་ཀྱི་ཡོད་རེད་ཟེར། ཌོ་ནལ་ཊམ་སྔ་མ་སྲིད་འཛིན་ལོ་5་བཞུགས་པ་རེད། དེའི་བཞུགས་ཡོད་ཀྱི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་འཛམ་གླིང་དཔེ་བདེ་འཇགས་བཟོ་ཡག་གི་ཞེ་དྲག་གི་ཕྱག་ལས་ཆེན་པོ་གནང་བ་རེད། ག་རེ་གནང་བ་རེད། ད་ད་ལྟ་ང་ཚོ་མཚན་མོ་གཉིད་མི་ཁུག་གི་མེ་ཤུགས་འཕུར་མདའ་ནམ་མཁའ་ནང་ལོགས་དངོས་གནས་དྲང་གནས་ཞག་ལྡིང་ལྡིང་བྱས་འདུག་ས་གི་འདིར་ཕར་ཁོར་ཡུག་གི་ད་ཨི་ཟི་རལ་དང་དེ་འདྲ་གི་ས་ཆ་དེ་ནང་ཨི་རན་ཟེར་ན་ད་ལྟ་དེ་ནང་ལོགས་ཕར་ད་གང་ལྟར་ང་ཚོ་དཀྱིལ་ཤར་ཨེ་ཤི་ཡ་གི་རྒྱལ་ཁབ་དེ་ཚོའི་ནང་ལོགས་ནས་དངོས་གནས་དྲང་གནས་ད་ཁ་སང་ད་རེས་ཀྱི་མེ་ཤུགས་འཕུར་མདའ་གི་ཞག་འབུལ་བ་ནང་གི་དེ་འདྲ་བྱས་འདུག་ཅིག་འདུག་དེ་ཚོ་བྲིས་ཏེ་སྔ་མ་ནས་འགོ་བཙུགས་འཇོག་ཅིག་རེད་མ་ཚད་གསར་དུ་བཙུགས་འཇོག་གས་མ་ནི། ཡིན་ན་ཌོ་ནལ་ཊམ་གི་སྐབས་སུ་ནང་ལོགས་དེ་ཚོ་ལ་ཡ་ཨ་ནི་འདུས་མདོ་གཅིག་གི་མེ་མདའ་གི་སྒྲ་གོ་ཚ་མེད་མཁན་དེ་ཚོ་རེད། གཅིག་རེད། གཉིས་པ་ཐོག་ནས་ག་རེ་བྱས་རེད་ཟེར་བ་ཡིན་ན། ད་དེ་འདྲའི་གི་མེ་མདའ་དང་དེ་འདྲའི་གི་འབར་རྫས་ཤུགས་ཆེན་པོ་ནམ་མཁའ་ནང་ལོགས་བཞག་དེ་ཡང་ན་འགྲོ་འདོད་ཡ་དེ་ཚོ་སུའི་ཅ་ལག་རེད་ཟེར་ན་ཨ་མེ་རི་ཁ་ཅ་ལག་རེད། ཅ་ལག་དེ་གས་བྲིས་ཏེ་ཨ་མེ་རི་ཁ་གི་ཨ་ནི་ཅི་ཚང་མ་ནང་ལོགས་རིན་མེད་བྱས་སྤྲད་འཇོག་མ་རེད། ཚང་མ་བཙོང་ཡོད་རེད། ཡིན་ནའང་མང་པོ་ཅིག་གིས་སོ་སོ་ད་རྒྱལ་ཁབ་སྲུང་སྐྱོབ་དང་འགྲན་རྩོད་ཀྱི་ཁྲོད་དུ་ནང་ལོགས་ནས་འདུག་སེ་བྱས་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན་ཉོ་གི་ཡོད་རེད། ཉོས་ནས་བེད་སྤྱོད་བཏང་གི་ཡོད་རེད། དེའི་གི་ད་དེ་ཨ་རི་གི་སྔ་མ་ནས་བཙོང་བསྡད་ཡག་གི་གནད་དོན་ཅིག་རེད། ཡིན་ན་ཌོ་ནལ་ཊམ་སྐབས་སུ་ནང་ག་རེ་བྱས་ཟེར་ན། ད་གོ་མཚོན་གྱི་ཚོང་བྱེད་ཡག་དེ་ཡག་པོ་མི་འདུག་ཟེར། ད་ཁོས་གོ་མཚོན་གྱི་ཚོང་བྱེད་མ་རེད། ཁོས་བཙོང་གི་ཡོད་མ་རེད། གོ་ཆ་དེ་ཚོ། ད་དེ་ཌོ་ནལ་ཊམ་ཡོད་ཤོག་ནས་བཟུང་དེ་ནི་ད་འོ་སོང་། ད་ནི་ཅི་ཡུ་རོབ་ཁ་ནང་ལོགས་ད་ཕ་གི་ད་རྣམ་པ་ཚོ་གི་མཐོང་གསལ་རེད། ཨ་ནི་ཅི་འདྲ་བོ་བརྗོད་དེ་ནི་ཡུ་རོབ་ནང་ལོགས་འདུག་སེ་བྱས་སོང་། དམག་ག་ཚོད་རྒྱག་དགོས་ཐུག་སོང་། ད་ལོ་དེ་ག་དམག་རྒྱག་རེད། ལུང་པ་ཁོ་ནང་ཐལ་ལ་ཁུལ་འདི་ངས་ཡུ་ཁུ་རེན་དེ་ཚོ་འདུག་སེ་ཆགས་འདི་ཡོད་རེད། ཨ་ནི་ད་དུ་ཅན་ད་ལྟ་ཡིན་ན་དུ་ཅན་འཛིན་དེ་ཚང་མ་དེ་ག་རེ་ཟེར་ན་རྐྱེན་ངན་ན་དེ་ཨ་ནི་ཌོ་ནལ་ཊམ་ཡོད་ཤོག་ནས་ཡུ་རོབ་ཀྱི་ནི་མེ་མདའ་གི་སྒྲ་གྲགས་པ་རེད་ཟེར་མཁན་དེ་གཅིག་ཞུ་འདོད་བྱུང་སྔ་མ། གཉིས་པ་གཅིག་ཌོ་ནལ་ཊམ་མུ་མཐུད་ནས་སྔ་མའི་གི་ཡོད་དུ་མ་ཐུབ་པ་བྱས་ནས་ཨ་ནི་གཅིག་ད་ཅི་ཤ་ཡི་ཤི་ཡ་ལབ་ན་འགྲིག་གི་འདུག་ད་དེའི་ནང་ལོགས་ནང་ཨ་ནི་འབར་རྫས་ཀྱི་སྐད་རྒྱུན་མ་ཆད་པ་དུ་འདུག་སེ་བྱས་ནས་བྱུང་བ་རེད། ད་ད་རེས་ཁོ་འདུག་སེ་བྱས་ནས་ཡོད་ཐུབ་པ་རེད། ཡོད་ཐུབ་པ་དེ་ནང་སང་རྩ་མེད་གཏོང་ཆོག་ཆོག་ཟེར་ནས་གལ་ཡོད་མ་རེད། ད་མི་ཚོ་གི་སྐྱག་པ་བཏང་བཞག་གི་སྐྱག་པ་དེ་སྐད་དེ་དེ་ཕར་གཙང་མ་བཟོ་ཡ་ནི་དུས་ཚོད་འགོར་གི་རེད། རྒྱུན་རིང་འགོར་གི་རེད། ཡིན་ན་མཐའ་མཇུག་ཏུ་ཨ་ནི་ཅི་ཌོ་ནལ་ཊམ་གི་འཛམ་གླིང་དེ་ཞི་བདེ་གི་ཕྱོགས་སུ་ཁྲིད་ཡ་དེ་ད་ང་ཡིད་ཆེས་བྱས་འདུག་ཡོད་ལ། འདས་པའི་གི་ལོ་རྒྱུས་ད་ག་ལ་གང་འཚམ་གྱི་ཚོད་དཔག་ཡང་བྱས་འདུག་ཡོད་རེད་ཟེར་རྣམ་པ་ཚོས་དེ་ཞུ་འདུག་བྱུང་། དེ་འདྲའི་གི་ཚོད་དཔག་དང་ལོ་རྒྱུས་ཀྱི་བརྒྱུད་རིམ་དེ་དག་ལ་བལྟས་ནས་ཨ་ནི་ད་རེས་ཌོ་ནལ་ཊམ་ཡོད་ཐུབ་པ་དེ་ང་ཞེ་དྲག་གི་དགའ་ཚོར་ཆེན་པོ་ཧ་ལས་ཡག་གི་དགའ་པོ་བྱུང་། དེ་འདྲ་སོང་ཙང་དེ་ནི་ངས་ག་རེ་བྱས་ཡོད་རེད་ཟེར་ཡིན། ད་རེས་ཨ་ནི་དགའ་སྟོན་ཆུང་ཆུང་ཅིག་ཚོགས་ནས་ཨ་ནི་ང་རང་གི་རྩ་བ་ཆེ་གི་ཀུ་ཤུ་གསུམ་ཚོ་བཀོག་ནས་ཨ་ནི་དེ་གི་ཞལ་ཏོག་ཅིག་སོ་སོ་སོ་ལ་བཅག་བྱས་ནས་ཨ་ནི་ཌོ་ནལ་ཊམ་འདུག་སེ་ཐུབ་པ་དེ་ལ་དགའ་སྟོན་ཚོགས་པ་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་ཡིན་ནའང་མི་ཚོ་ལབ་གི་ཡོད་ད། ཌོ་ནལ་ཊམ་དེ་ཐུབ་པ་ཡིན་ན་ད་བོད་པ་ལ་ཅིག་ཡོད་མ་རེད་མདོག་མདོག་དེ་འདྲའི་གི་བཤད་མཁན་བོད་པའི་གི་སྤྱི་ཚོགས་ནང་ལོགས་ནང་ད་དེ་འདྲ་མང་པོ་ཅིག་ཡོང་འདུག་ད་ཡིན་ནའང་ཌོ་ནལ་ཊམ་ཐུབ་ནས་ང་ཚོ་བོད་པ་ནང་མ་བརྗེད་པ་དང་སྡུག་པ་བཏང་བཞག་རྒྱུ་གང་ཡང་ཡོད་མ་རེད། ཌོ་ནལ་ཊམ་གི་དུས་ཡུན་ནང་ལོགས་ང་ཚོ་ལ་ཨ་རི་གི་དཔེ་ཆ་སྤྲད་ཡ་དེ་ད་ག་རང་གི་སྤྲད་ནས་ང་ཚོ་རག་པ་རེད། ང་ཚོས་ཌོ་ནལ་ཊམ་གི་ས་ཡིག་བརྗོད་ནས་ང་ཚོ་གི་ད་ག་རེ་ལབ་དགོས་ཀྱི་ཁྲིམས་འཆར་བཟང་པོ་དང་ཌོ་ནལ་ཊམ་གི་ཟེར་ན་ས་ཡིག་བརྗོད་པ་རེད། ས་ཡིག་བརྗོད་ས་ཡིག་བརྗོད་ཟེར་ན་དམའ་འབེབས་བྱས་མྱོང་ཡོད་མ་རེད། དེ་ནས་ཇོ་བྷའི་ཌེན་གྱི་ནང་བཞིན་རྒྱལ་བ་རིན་པོ་ཆེ་ཐུགས་དྲན་བྱས་ཡིན་ཟེར་མང་ཚོགས་མགོ་སྐོར་བཏང་དེ་འདྲ་གི་ཌོ་ནལ་ཊམ་སྐད་ཆ་བཤད་ཀྱི་ཡོད་མ་རེད། བྱས་པ་དེ་བྱས་པ་མ་བྱས་པ་དེ་མ་བྱས་པ་མི་དྲང་པོ་དྲང་བཞག་བདེན་པ་བདེན་ཐུག་ཨ་ནི་ཁ་རི་ཁ་ཐུག་ད་འདུག་སེ་ཡིན་པ་སོང་ཙང་ཨ་ནི་འདུག་སེ་རེད་ཟེར་རྣམ་པ་ཚོར་དེ་ཅིག་ཞུ་འདོད་བྱུང་། ཡིན་ནའང་ང་ཚོ་གལ་ཆེན་པོ་རེད། སོ་སོ་ང་གལ་ཆེན་པོ་རེད། ཁྱོད་གལ་ཆེན་པོ་རེད། ལུང་པ་སོ་སོ་ལུང་པ་གལ་ཆེན་པོ་རེད། རྒྱལ་ཁབ་གལ་ཆེན་པོ་རེད། ཡིན་ནའང་གལ་ཆེ་ཤོས་དེ་ག་རེ་རེད་ཟེར་ཡིན་ན་ང་ཚོ་ད་ས་ཡི་གོ་ལ་འདིའི་ཐོག་ང་ཚོ་ཚང་མ་འཚོ་གནས་བྱེད་ཀྱི་ཡོད་རེད། སྐྱེ་དངོས་ཡོངས་སུ་རྫོགས་པ་ང་ཚོ་འཚོ་གནས་བྱེད་ཀྱི་ཡོད་རེད། དེའི་ནང་ལོགས་ཁྱད་པར་དུ་ང་ཚོ་ང་རང་ཚོ་གི་ཕར་ལྟ་ཚུལ་བྱས་ན་ཨ་ནི་ཅིག་འཚོ་བ་ཡོད་མཁན་གྱི་ད་ལབ་ཀྱི་ཡོད་རེད། ད་ང་ཚོ་མི་དང་དུད་འགྲོ་གི་རིགས་ད་དུང་ཕྱུར་མང་པོ་ཅིག་འདིའི་ཐོག་འཚོ་གནས་བྱེད་ཀྱི་ཡོད་རེད། དེ་ནི་མི་ཁོ་ན་ད་དུང་ཕྱུར་80་ཙམ་ཅིག་འདུག་སེ་བྱས་འཚོ་གནས་བྱེད་ཀྱི་ཡོད་རེད། དེ་དེ་འདྲ་སོང་ཙང་འཚོ་གནས་བྱེད་ས་གི་ཁོར་ཡུག་གལ་ཆེ་ཤོས་ཨང་དང་པོ་དེ་ད་ང་ཚོ་འཛམ་གླིང་དེ་ཆགས་ཀྱི་ཡོད། འཛམ་གླིང་དེ་ཆགས་ཀྱི་ཡོད་སོང་ཙང་འཛམ་གླིང་སྲུང་སྐྱོབ་བྱེད་ཡ་དེ་ད་ག་རེ་ཟེར་ན་སྲུང་སྐྱོབ་གཞན་སྤྲད་ཡ་གལ་ཡོད་མ་རེད། ཨ་ནི་ཅིག་གོ་མཚོན་གྱི་དམག་འཁྲུག་ཅིག་ཡོད་ར། ད་རྒྱུན་མ་ཆད་པ་བྱས་ནམ་མཁའ་ནང་ལོགས་ཞྭ་ལྡིང་ཡ་ནང་གི་དེ་ཚོ་སྤྲད་དེ་ཨ་ནི་མཚམས་འཇོག་བྱེད་ཡ་དེ་ད་ཨང་དང་པོ་དེ་ཆགས་ཀྱི་ཡོད་རེད། ད་དེ་མཚམས་འཇོག་བྱེད་ཡ་དེ་ཌོ་ནལ་ཊམ་གྱིས་འདུག་སེ་བྱས་ནས་ད་སྟོབས་ཤུགས་ཆེ་ཤོས་དེ་ད་ཁོ་ལ་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་སོང་ཙང་མ་འོངས་པའི་བརྒྱུད་རིམ་ནང་ལོགས་ཁྱོད་དེ་དག་བྱེད་ཡ་ལ་ངའི་ངོས་ནས་ད་ཡིད་ཆེས་དང་རེ་བ་བཅངས་ཡོད་ཟེར་རྣམ་པ་ཚོ་དེ་རེད། ད་དེ་མ་ཡིན་པའི་གི་ད་སྤྱིར་བཏང་ནས་ང་ཚོ་ད་ང་ཚོ་བོད་པ་ཚོ་ད་རྒྱུ་མཚན་བཤད་ཡོད་རེད། ང་ཚོ་བཙན་བྱོལ་བོད་མི་དེ་ཚོས་ང་ཚོ་སྐྱོ་ཇུས་རེད་ཟེར། སྐྱོ་ཇུས་དེ་ཚོ་ནང་ལོགས་དེ་ནས་ཡང་ད་ཨ་རིའི་ནང་ལོགས་ནས་དམངས་གཙོ་ཚོགས་པ་དེ་ཚོ་ཡོད་ཐུབ་པ་ཡིན་ན་ཅིག་ད་སུ་ཡག་ད་འགྲོ་དེ་དེ་འདྲ་བཤད་ཡོད། སྤྱིར་བཏང་གནས་སྐབས་ཀྱི་ང་ཚོ་སྐྱོ་ཇུས་རེད་འདུག་སེ་བྱས་ནས་ང་ཚོ་དཀའ་ངལ་ནང་གི་རེད། ཡིན་ན་ཡང་དེ་ང་རང་ཚོ་སྒེར་གྱི་བསམ་རེད་འདུག་འཛམ་གླིང་ཁྱོན་ཡོངས་ཀྱི་བསམ་བཏང་བ་ཡིན་ན། ཨ་ནི་ང་ཚོ་འགྲོ་བ་མི་ཟེར་བ་དེ་སོ་སོ་སོ་མེས་པོ་ནས་ལོ་ངོ་སྟོང་སྟོང་བརྒྱུད་པའི་གི་ད་འདུག་སེ་བྱས་ནས་མ་ས་གནས་སོ་སོ་འཚོ་གནས་བྱས་ནས་སྡོད་ཡོད་ར། དེ་ནང་ལོགས་འཚོ་གནས་བྱས་ནས་སྡོད་པ་ཡིན་ན་ཨ་ནི་ག་རེ་བྱས་ཟེར་ན་ང་ཚོ་སྟོན་རྒྱུ་དང་གོན་རྒྱུ་དང་རང་བཞིན་བདེན་གྲུབ་ཀྱི་ཐོག་ནས་ཨ་ནི་འདུག་སེ་བྱས་ནས་ཡག་པ་ཡོད་ད། ད་དེ་རང་བྱུང་གི་ཁོར་ཡུག་གི་ཁྲིམས་དང་མཐུན་པའི་གི་ཐོག་ནས་ང་ཚོ་རང་རང་སོ་སོ་གི་ད་མེས་པོ་ལོ་ངོ་སྟོང་གི་བརྒྱུད་པའི་གི་འདུག་སེ་བྱས་ནས་ཁོ་ཚོ་འཚོ་གནས་ག་པར་བྱས་འདུག་དེའི་ཐོག་ནས་འཚོ་གནས་ཕར་བྱེད་ཐུབ་རེད་མ་གཏོགས་མི་ཚང་མ་དེ་ས་གཞི་ཕྱོགས་གཅིག་ཏུ་སྤུངས་ནས་ཨ་ནི་ཕྱོགས་གཅིག་གི་ད་སྡོད་མཁན་མི་ཚང་མ་རྩ་མེད་བཏང་ནས་ད་ལྟ་སྡོད་ཀྱི་མ་རེད། ད་དེ་བཞིན་ཨང་དང་པོ་དེ་ང་ཚོ་རྩ་འཛིན་བྱས་ནས་ཨ་ནི་ང་ཚོ་རྒྱབ་སྐྱོར་བྱེད་དགོས་པ་དང་དགའ་བསུ་ཞུ་དགོས་པ་དང་ད་དེ་འདྲའི་གི་གནད་དོན་ཅིག་ལ་ཨ་ནི་བླ་རྒན་གྱིས་བཏབ་པའི་གི་ཐོག་བླ་རྒན་གྱིས་ད་རེས་ཨ་ནི་ཌོ་ནལ་ཊམ་ཡོད་ཐུབ་པ་དེ་ལ་དགའ་བསུ་ཞུ་གི་ཡོད། ཚང་མས་ང་དང་མཉམ་དུ་དགའ་བསུ་ཞུ་རོགས་གནང་ཟེར་ཡིན། ཨ་ནི་ཚང་མ་ནང་བཀྲ་ཤིས་བདེ་ལེགས། ནི་ཚེ་ཁ་ཕེབས་ཤོག་ང་ཚོས་ཨ་ནི་ཚོ་འདི་ཡོད་ན། སྤུ་གུ་ཚོ་རྩེད་མོ་རྩེ་འདུག་འདི། ཚོ་སུ་ཅན། སྤུ་གུ་ཚོ་དང་མཉམ་དུ་ཞབས་བྲོ་རྩེ་ཚར་སླེབས་འདུག་ཡོད། རོགས་པ་སྤུ་གུ་ཆུང་ཆུང་མ་གཏོགས་མི་ཆེན་པོ་རག་གི་མི་འདུག་ད། कितना हो गया? कितना हो गया? हाँ? आयो। नहीं गिरेगा, वो तो गिरे नहीं करना चाहिए। हाँ। कितना हो गया? 21. अच्छा। आयो। ཞབས་བྲོ་རྩེ་ཚར། ཞབས་བྲོ་རྩེ་ག་ཕེབས་ཤོག་ད། འདིར་ཕ། ད་ལུས་རྩལ་སྦྱང་དགོས་ན་ཞབས་བྲོ་འདྲ་བོ་རྩེ། དེ་ནས་ང་ཚོས་དུས་ཚོད་འདྲ་བོ་རྩེ། བྱས་ནས།